འཛམ་གླིང་ཕྱོགས་མཐའ་གང་སར་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ཐོག་མར་འཚམས་འདྲི་ཞུ་ཡ་དང་། དེ་རིང་གི་བརྙན་ཐུང་དེ་ནང་དོན་གཙོ་བོ་གང་ཡིན་ཞུས་པ་ཡིན་ན། སྒྲོལ་མ་ཙིཏྟ་མ་ཎི་ཞི་བའི་སྦྱིན་སྲེག་དང་འབྲེལ་བའི་བརྙན་ཐུང་ཅིག་ཡིན། དེ་ཡང་ས་གནས་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་རྒྱུད་སྡེ་ར་མོ་ཆེ་མདོ་སྔགས་ཆོས་གླིང་གི་གོ་སྒྲིག་དང་སྒྲོལ་ཆོག་ཚོགས་པའི་མཐུན་སྦྱོར་འོག་ཕུན་ཚོགས་སྡེ་བཞིའི་ཚོགས་ཁང་གི་ཕྱི་ལོགས་ལ་དེ་རིང་ལོ་གསར་གྱི་29འི་ཉིན་མོ་དེ་ལ་སྒྲོལ་མ་ཙིཏྟ་མ་ཎི་ཞི་བའི་སྦྱིན་སྲེག་ཏུ་ཕུལ་གནང་གི་འདུག་དེ་དག་གི་དམིགས་ཡུལ་གཙོ་བོ་ནི་རང་ཅག་རྣམས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་གི་མཚུངས་པ་མེད་པ་སྟེ་དཔལ་བཟང་པོ་མཆོག་གིས་དབུས་པའི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་། ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ། ད་ག་ནང་བཞིན་འཛམ་བུ་གླིང་སྤྱི་ཡོངས་ལ་དམག་འཁྲུག་ལ་སོགས་པ་ཉེ་བར་ཞི་བ་འདི་དག་གི་ཆེད་དུ་དམིགས་བྱས་གང་ལྟར་དུ་སྒྲོལ་མ་ཙིཏྟ་མ་ཎི་ཞི་བའི་སྦྱིན་སྲེག་ཕུལ་གནང་གི་འདུག་དེ་དང་འབྲེལ་བའི་བརྙན་པར་ཚན་པ་གཅིག་རྒྱ་ཆེའི་གཟིགས་མོ་བ་རྣམས་ཀྱི་སྤྱན་ལམ་དུ་གཟིགས་འབུལ་ཞུ་ཡ་ཡིན། གསན་རྒྱུ་དང་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་ཆེ།